དེ་ནས་དངོས་པོ་གི་གནས་ལུགས་ཟེར་ཡོང་དུས་གང་ན་ཡང་དེ་ཚིག་དེ་དཔེ་ང་རང་ཚོའི་ད་ང་རང་ཚོ་བོད་རིགས་ནང་ཟེར་བ་རེད། ད་དེ་ཚིག་རྫིག་པོ་འདྲ་ཞེ་པོ་ཅིག་ཡོད་རེད། ད་དངོས་པོ་གི་གནས་ལུགས་ཟེར་དུས་ཞེ་པོ་ཅིག་ཚིག་རྫིག་པོ་རེད་པ། ད་དེ། དེ་ཡིན་དུས་གང་ན་དངོས་པོ་གི་གནས་ལུགས་ཟེར་དུས་དེ་གོ་མ་ཐག་ཏུ་དེ་ནས་ད་དེ་ཅིག་ཕུགས་གཅིག་ལ་ཡང་དེ་ནས་མ་འདྲ་འདྲ་ཅིག་ཟེར་དགོས་རེད་པ། ད་དེ། ད་དེ་གང་ཡོད་ས་མ་རེད། ཅི་རེད་ཟེར་ན་བསྐལ་པ་མང་པོ་ལ་ཚོགས་བསགས་སྒྲིབ་པ་སྦྱངས། དེ་ནས་གཞི་ནས་ད་དངོས་པོ་གི་གནས་ཚུལ་ཐམས་ཅད་ཧ་གོ། སངས་རྒྱས་ཀྱི་གོ་འཕང་ཐོབ་ཟིན་གྱི་འདུག་དེ་འདྲའི་གི་སྐད་ཆ་མང་པོ་ཅིག་རྣམ་ཅོག་ནང་འཛུལ་ཚར་དུས་གང་ན་དེ་ནས་ཅིག་དངོས་པོའི་གི་གནས་ཚུལ་ཟེར་མཁན་དེ། འོ་དེ་ནས་ཕྱོགས་གཅིག་ནས་བསམ་གྱིས་མི་ཁྱབ་པ་ཟེར་གྱི་འདུག་དེ་འདྲའི་གི་སྐད་ཆ་མང་པོ་ཅིག་བཤད་རྒྱུ་ཡོད་རེད་པ་ད། ད་དེ་སོགས་ཀྱི་རྐྱེན་བྱས་ནས་ཡང་མཚམས་མཚམས་ན་དངོས་པོ་གི་གནས་ལུགས་བདེན་པ་བདེན་པ་མཐོང་ཟེར་གྱི་འདྲ་པོ་དེ་འདྲའི་གི་ཚིག་དེ་གི་དེ་ནས་གང་ཟག་སེམས་པ་དཔའ་ཞུམ་ཟེར་གི་རེད། ད་སེམས་པ་དཔའ་མ་ཞུམ་ན་ཡང་ད་ཡང་དེ་ཅིག་གོ་བ་ནོར་ནོར་ཟེར་གི་རེད། ད་དེ་ཅིག་གོ་བ་ཆ་མ་ཚང་བ་ཅིག་ད་དེ་འདྲའི་རྟག་པར་ཁོ་རང་ཡོང་དང་ཡོང་བཞིན་པ་ཅིག་ཡིན་ས་རེད་དེ། དེ་དངོས་གནས་བྱས་ན་ང་ཚོའི་སྤྱི་ཚོགས་ནང་དུ་ད་ང་ཚོའི་མི་ཚེ་ནང་ལ་ཟེར་དགོས་རེད་པ། ད་ང་ཚོའི་མི་ཚེ་ནང་ལ་ཡ། དེ་ནས་དངོས་པོ་གི་གནས་ཚུལ་བདེན་པ་དེ་བདེན་པ་དེ་མཐོང་ན། མཐོང་དགོས་ཡ་གཅིག་དང་བདེན་པ་མཐོང་ཡ་དེ་རྩ་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ། ད་མང་ཉུང་ཟེར་དགོས་རེད། ཆ་ཚང་མ་ཚང་ཟེར་དགོས་རེད། དེ་ལ་མ་ལྟོས་པའི་གང་ག་ལ་ཡོད་རེད་དེ། དཔེར་ན། མེ། མེ་ཟེར་གི་འདི་ད། དཔེར་ན་ས་ཆུ་མེ་རླུང་གི་མེ་ཟེར་གི་རེད་ད། མེ་ཟེར་གི་འདི་ཚ་པོ་ཞེ་པོ་ཅིག་རེད་ད། དེ་མེ་དེ་ཐུག་ན་འབར་གང་ཟེར་བསྲེག་གི་རེད་པ། ད་ང་ཚོ་ཚིག་འགྲོ་གི་རེད་པ། དེ་ནས་སྤུ་གུ་ཆུང་ཆུང་ཅིག་མེ་གི་རྩ་ལ་འགྲོ་བ་ཡིན་ན་ཕ་མ་གིས་ཨ་དེ་ན་འགྲོ་ཉན་གི་མ་རེད་ཟེར་ནས་ད་ཅིག་ཐབས་ཤེས་འདྲ་མི་འདྲ་བཏང་བྱས་ནས། ག་རེ་ཟེར་ན་སྤུ་གུ་ཆུང་ཆུང་གི་ད་དངོས་པོ་གི་གནས་ལུགས་མེ་ཡི་རང་བཞིན་ཚ་བ་ཡིན་པ། མེ་ཡི་ཚ་བ་མེ་གི་ཚིག་ཡ་ཡིན་པ་ཧ་མ་གོ་གི་མེད་ཙང་། དེ་ནས་ད་དེ་སྤུ་གུ་དེ་ལ་དེ་ནས་ཐབས་ཤེས་འདྲ་མི་འདྲ་བཏང་བྱས་ནས། དེ་ནས་ཨ་ལས་དང་པོ་ཆུང་ཆུང་སྒང་ལ་ད་ཕལ་ཆེར་མེ་གི་མེ་དང་མཉམ་མེ་རྩར་འགྲོ་མ་བཅུག་ཡ་འདྲ་དང་། དེ་ནས་རིམ་པས་རིམ་པས་ཡང་འཚར་ལོངས་ཡོང་དུས། དེ་ནས་མེ་ཟེར་མཁན་འདི་ཚ་པོ་རེད་ད། ཚིག་གི་རེད་ད། ཁང་པ་མེ་འབར་འགྲོ་གི་རེད་ད་ཟེར་མཁན་འདྲ་པོ་དེ་འདྲའི་སྐད་ཆ་བཤད་བྱས་ནས། ད་མེ་ཟེར་མཁན་དེ་གི་ཚིག་འགྲོ་ཡ་དང་། འབར་འགྲོ་ཡ་དང་། དེ་ནས་ཚ་པོ་ཡིན་པ་དང་དེ་འདྲའི་གི་དེ་ནས་བདེན་པ་དེ་མཐོང་ཚར་དུས། དེ་ནས་མེ་གི་ཚིག་པ་དང་མེ་གི་གནོད་སྐྱོན་ལས་ད་ཐར་འགྲོ་དགོས་རེད་པ། ཐར། ཐར་པ། ཐར་པ་ཟེར། མཚམས་མཚམས་ང་ཚོས་གོ་བ་ལེན་སྟངས་འདྲ་པོ་དེ་མ་ག་རེ་ཟེར་དགོས་རེད། འདི་འདྲའི་བྱས་ནས་མ་བལྟས་ཚེ་ཅིག་ག་ཚད་ཡིན་ན་ཡང་མ་ཅིག་ཚིག་མཁྲེགས་པོ་དེ་ཚོ་ཟེར་གི་འདྲ་པོ། ད་ཐར་པ་ཟེར་གི་འདྲ་དང་བདེན་པ་ཟེར་གི་འདྲ་དང་དངོས་པོའི་གནས་ལུགས་ཟེར་གི་འདྲ་པོ་དེ་ཚོ་ཡང་གོ་བ་ལེན་སྟངས་དེ་ག་ཚད་ཡིན་ན་མ་ས་ལ་འདྲ་ཅིག་མ་བབས་ནས་ཅིག་དེ་འདྲའི་བྱས་ནས་བྱས་པ་ཡིན་ན་ཕན་གི་རེད་དྲན་གི་འདུག་ད་དེ་འདྲའི་ཤ་སྟག་རེད། ཁོ་རང་ང་རང་ཚོ་འཇིག་རྟེན་གྱི་ཁམས་ནང་ལ། དེ་ནས་ལས་ཀ་ཐམས་ཅད་དཔེར་ན་ཚན་རིག་པ་ཚོ་ཡང་དེ་རང་རེད། ཚན་རིག་པ་ཚོ་གི་ཡང་དེ་ནས་དངོས་པོ་གི་གནས་ཚུལ་དེ་ད་ཁོ་ཚོ་གི་དེ་ནས་བརྟག་ཞིང་དཔྱད་ཉམས་སུ་མྱོང་། ད་ཁོ་ཚོ་གི་བརྟག་དཔྱད་དེ་རིགས་ལམ་ཙམ་གྱིས་མ་རེད། ཆེ་ཤེས་དང་ཆུང་ཤེས་དང་རྒྱང་ཤེས་དང་དེ་ནས་དེ་འདྲའི་གི་དེ་ནས་བརྟག་དཔྱད་བཏང་ནས་ད་ དངོས་པོ་གི་གནས་ལུགས་ཟེར་མཁན་དེ་ཕལ་ཆེར་འདི་འདྲའི་འདྲ་མེད་འགྲོ་ཟེར་ནས། ད་ཁོ་ཚོ་ཚན་རིག་པ་ལ་ཡག་ག་ཅིག་ག་རེ་ཟེར་ན་ཐག་ཆོད་དགོས་མ་རེད་པ། ད་ཁོ་ཚོ་གི་ད་འདི་འདྲའི་ད་ལྟ་གནས་སྐབས་ཀྱི་འདི་འདྲའི་ཅིག་ཡིན་ས་རེད་བསམ་སོང་འདྲ་པོ་འདི་འདྲའི་སྐད་ཆ་བཤད་གི་རེད་པ། ད་ཁོ་ཚོས་དེ་ཟེར་དགོས་རེད་པ། ད་དངོས་པོ་གི་གནས་ཚུལ་ཟེར་བ་སྲིད་དོན་གཅིག་པ་ཡིན་ས་རེད། ད་རང་མི་སེར་ལ་དེ་ནས་ག་རེ་ཟེར་དགོས་རེད། ཡག་པོ་ཡོང་ཡ། དཔལ་འབྱོར་ཡོང་ཐབས། མི་སེར་ལ་དེ་ནས་བདེ་པོ་དང་སྐྱིད་པོ་ཡོང་དགོས་ཀྱི་ཡོད་ན། དེ་ནས་ཁ་ཤས་ཅིག་གིས་ད་གང་ཟག་དམངས་གཙོ་གི་རིང་ལུགས་དེ་ཉམས་སུ་ལེན་པ་ཡིན་ན། ད་བདེན་པ་མཐོང་ཟེར་བ་རེད་པ། ད་དམངས་ལ་ཡང་དབང་ཆ་སྤྲད་པ་ཡིན་ན། དེ་ནས་ཁོ་རང་ཏོག་ཙམ་ཅིག་དྲག་གི་རེད་ཟེར་གྱི་འདྲ་པོ་དེ་འདྲ་དང་། ཡང་ན་ནི་ད་སྤྱི་ཚོགས་རིང་ལུགས་ཟེར། ད་དེ་ཚོ་ཐམས་ཅད་དོན་དག་ཐོག་ཏུ་ང་ཚོས་ཀྱི་སྤྱི་བཏང་ནས་ད་བདེན་པ་མཐོང་གི་ཡོད་མེད་ནས་ཧ་གོ་གི་ཡོད་མ་རེད། ད་ཡང་ཡིན་ནའི་ད་བདེན་པ་མཐོང་ཆ་བྱེད་དགོས་རེད་པ། ད་མཐོང་ཆ་བྱེད། ད་དེ་རང་རེད། བདེན་པ་རང་། དཔེར་ན་ཨ་མི་རི་ཀ་འདྲ་ཞིག་འགྲོ་བ་ཡིན་ན་དམངས་གཙོའི་རིང་ལུགས་དེ་རང་རེད། ད་དེའི་ནང་ཚེ་དེ་ནས་གང་ཟག་ལམ་མ་ནོར་མ་འཁྲུལ། ཚང་ལ་མ་ནོར་བའི་ལམ་འདི་དེ་ནི་ཨ་མི་རི་ཀ་གི་གང་ཟག་དམངས་གཙོའི་རིང་ལུགས་འདི་རེད་ཟེར་ནས་འགྲོ་བ་རེད་པ། ད་ཀུའུ་པ་ཟེར་མཁན་གྱི་ལུང་པ་འདྲ་ཅིག་འགྲོ་བ་ན་མ་རེད་ཟེར། དམངས་གཙོའི་རིང་ལུགས་ཟེར་མཁན་དེ་གི་དེ་ནི་དཔལ་འབྱོར་ཅན་དང་སྙན་གྲགས་ཅན་དང་མགོ་བདེ་པོ་དེ་ཚོ་དེ་ནི་ཁོ་རང་ལམ་འགྲོ་འགྲོ་དགོས་པ་རེད། དངོས་གནས་མི་སེར་ཡོངས་ལ་ཕན་ཐོགས་དགོས་ཀྱི་ཡོད་ན། དེ་ནི་སྤྱི་ཚོགས་རིང་ལུགས་འདི་དགོས་ཀྱི་ཡོད་རེད་ཟེར་འདྲ་པོ་དེ་འདྲ་ཅིག་ད་འཇིག་རྟེན་གྱི་ཁམས་ལ་ཡ་ད་བསམ་བློ་བཏང་སྟངས་འདི་འདྲ་རེད། ད་དོན་དག་ཐོག་ཏུ་ངས་ཞུ་རྒྱུ་དེ་ག་རེ་ཡིན་ཟེར་ན། བདེན་པ་མཐོང་ཟེར་ཡ་དེ་དངོས་གནས་གལ་ཆེན་པོ་ཅིག་ཆོས་ག་ཚོད་ཆོས་ཀྱི་སྟེང་ན་འདི་ན་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ལ་ད་ཡིན་ད་ཡིན། ད་འཇིག་རྟེན་གྱི་ཕྱོགས་ལ་ཡང་ཐ་ན་ཕ་མས་ཀྱི་སྤུ་གུ་སྐྱོང་སྟངས་ཡན་ཆད་སྐབས་སུ་བདེན་པ་མཐོང་ཡག་གི་དེ་གལ་ཆེན་པོ་ཡིན་པ་ཅིག་ཕུགས་དེ་ན་སླེབས་བསྡད་ཀྱི་ཡོད་ས་རེད། སློབ་སྦྱོང་བྱེད་དགོས་ཡག་རྒྱུ་མཚན་དེ་རང་རེད་པ། ད་མང་ཆེ་བ། དེ་ཡིན་དུས་གང་ན་དེ་ནས་ཡང་བསྐྱར་ཡང་བསྐྱར་ཁྱེད་རྣམ་པ་ལ་ཞུ་བསྡད་ཀྱི་ཡོད། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ད་མང་ཆེ་བ་གིས་ཅིག་བྱམས་པ་འདྲ་དང་སྙིང་རྗེ་འདྲ་དང་ཅིག་སེམས་པ་བཟང་པོ་འདྲ་དེ་འདྲའི་ཅིག་ཡིན་སྣང་བྱས་ནས་ད་དེའི་ལྷག་ཙམ་འགྲོ་ཐུབ་ཀྱི་ཡོད་མ་རེད། ད་མང་ཆེ་བ་གིས། ཡིན་ན་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་དེ་ནས་ཆ་རྐྱེན་ཆེ་ཤོས་གཅིག་དེ་ག་རེ་ཡོད་ཟེར་ན། བདེན་པ་མཐོང་ཡ་ལ་དེ་ནས་གང་ཟག་ད་རྩོལ་བ་བྱེད། མོས་པ་བྱེད། སྨོན་ལམ་བརྒྱབ། བདེན་པ་མཐོང་བར་ཤོག་རང་གིས་ཡང་བདེན་པ་མཐོང་བར་ཤོག་དེའི་ནང་ནས་ཀྱང་ད་བྱང་ཆུབ་སེམས་དཔའི་སྤྱོད་འཇུག་འདྲ་ཅིག་ཡིན་ན་ཐེག་པ་ཆེན་པོ་གི་གཞུང་རེད། དེ་དུས་གང་ན་རང་རང་ལས་ཀྱང་ད་རུང་སེམས་ཅན་གཞན་དག་ཐམས་ཅད་ཀྱིས་བདེན་པ་མཐོང་བར་ཤོག་དེའི་མཐོང་ཡག་གི་དོན་དག་ལ་ཡང་དཀའ་ལས་བརྒྱབ། དེ་ནས་ག་རེ་ཟེར་དགོས་རེད། བྱེད་རྒྱུ་ཡོད་ག་རེ། ད་བྱེད་རྒྱུ་ག་འདྲ་བྱེད་དགོས་ཀྱི་ཡོད་ན་ད་དེ་གི་དོན་དག་ལ་ཡ་དེ་ནས་གང་ཟག་དཀའ་ལས་བརྒྱབ་ཡ། ད་ད་ལྟ་དཀའ་ལས་དངོས་སུ་བརྒྱབ་མ་ཐུབ་ན་ཡང་དེ་ནས་བྱང་ཆུབ་སེམས་དཔའ་ལས་དང་པོ་པ་ཟེར་དུས་ད་བྱང་ཆུབ་སེམས་དཔའ་དང་པོ་འགོ་བཙུགས་མཁན་ཚོ་གིས་སྨོན་ལམ་བརྒྱབ། དེ་ནི་བསྔོ་བའི་གི་སྨོན་ལམ་ནང་ལ་ཡོད་རེད། ད་ཅིག་སྨོན་ལམ་དེ་ད་ག་རེ་ཕ་མཚོ་དང་དེ་ཚོ་ལ་ཡ་དེ་ནི་ངང་པ་གིས་གང་བར་ཤོག་ཟེར་མཁན་འདྲ། མེ་ཏོག་པད་མ་དེ་ནི་ཅིག་ཡོང་བར་ཤོག་ཟེར་མཁན་འདྲ། ད་དེ་ཚོ་འདུག་བ། ད་དེ་ཚོ་ཡན་ཆད་ནས་བྱས་ནས། ད་དེ་བདེན་པ་མཐོང་ཟེར་བ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ད་སེམས་བསྐྱེད། བྱང་ཆུབ་ཀྱི་སེམས་ཟེར་གྱི་མཛུབ་བཙུགས་ས་དེ་ངས་ཡང་ནས་ཡང་དུ་ད་འདི་རྗེས་ཟློས་ནང་བཞིན་ཅིག་ཡང་ནས་ཡང་དུ་ཟློས་བསྡད་པ་ནང་བཞིན་ཅིག་ཆགས་ཀྱི་འདུག་དེ་ཡིན་ན་འདི་ངས་གལ་ཆེན་པོ་རེད་ཅིག་མཐོང་གི་ཡོད། དེ་བྱས་ཙང་ངས་དེ་ཟློས་བསྡད་ཀྱི་ཡོད། དེ་ངེས་པར་དུ་དགོས་ཀྱི་ཡོད་ས་རེད། དཔེར་ན་ང་རང་ཚོ་དཔེར་ན་ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་མཁན་འདྲ་གི་གྲས་འདྲ་ཅིག་ཡིན་ན། དཔེར་ན་འདི་ནང་ནས་ད་ང་ཚོའི་ད་འདི་ན་ཡོད་མཁན་མང་ཆེ་བ་སྔགས་ཉམས་སུ་ལེན་མཁན་ཡིན་མདོག་མདོག་རེད་བ། མང་ཆེ་བ། དབང་ཞུས་ཟེར་མཁན་འདྲ་དང་། དེ་ནས་སྔགས་བགྲང་ཟེར་མཁན་འདྲ་དང་། དེ་ནས་ཅིག་ཡི་དམ་ལ་ཡ་གསོལ་བ་བཏབ་ཀྱི་ཡོད་ཟེར་མཁན་འདྲ། དེ་འདྲ་མང་པོ་ད་ང་ཚོ་བྱེད་མཁན་ཤ་སྟག་རེད་བ། ད་ག་དུས་ཡིན་ན་སྐད་ཆ་ཅིག་སླེབས་བསྡད་ཀྱི་འདུག་ག་རེ་བྱས་ན་ཡང་བསམ་པ་སེམས་བསྐྱེད་ཀྱི་རྩིས་ཟིན་དགོས་ཀྱི་རེད་ད་ཟེར་ནས། དེ་ནས་འདོད། དེ་ཡི་དབང་གིས་ཁོ་གང་ཟག་དང་པོ་འགོ་བཙུགས་ཡོང་དུས་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། སེམས་བསྐྱེད་ཅིག་དང་སྐྱབས་འགྲོ་དང་སེམས་བསྐྱེད། སེམས་བསྐྱེད་དེ་ད་སླེབས་བསྡད་དགོས་རེད། དེ་སེམས་བསྐྱེད་སླེབས་དུས་གང་ན་དཔེར་ན། དེ་ནས་ ད་དུས་རྒྱུན་ང་རང་ཚོ་ག་རེ་བྱེད་དགོས་ཟེར། ངས་ཕྱག་འཚལ་བ་དང་དཀར་མེ་ཕུལ་བ་འདྲ་དང་སྤོས་ཕུལ་བ་འདྲ་དང་མཆོད་རྟེན་སྐོར་ར་རྒྱབ་ཡ་ཟེར་གི་འདྲ་དང་ལྷ་ཁང་སྐོར་ར་རྒྱབ་ཡ་ཟེར་གི་འདྲ་དང་གནས་སྐོར་བྱས། དེ་ནས་སྨན་ཁང་བཙུགས་ཡ། སློབ་གྲྭ་བཙུགས་ཡ། དགོན་པ་རྒྱབ་ཡ། དེ་ནས་དགོན་པའི་གི་གཉེར་པ་ཞབས་ཕྱི་ཞུ་ཡ་ཟེར་གི་འདྲ་དང་དགོན་པ་ལ་དགེ་ཕྱི་རྒྱབ་ཡ། ལྷ། ད་དེ་ཚོ་ཡོངས་སུ་རྫོགས་པ་མ་བྱས་པའི་སྔོན་དེ་ལ་ཟེར་དགོས་རེད། ད་ཡང་ན་བྱེད་བཞིན་པའི་སྐབས་ཡིན་ན་མ་འགྲིག་པ་གཅིག་ཡོད། དེ་ནས་དང་པོ་ཁོ་རང་ལ་བསམ་པ་སེམས་བསྐྱེད་ཀྱི་རྩིས་ཟིན་དགོས་ཀྱི་རེད་ཟེར་སྐད་ཆ་སླེབས་བསྡད་ཡོད་རེད། ད་དེ་དོན་དག་རྡོག་རྡོག་དཔེར་ན་མཆོད་མེ་རྐང་གཅིག་མ་གཏོགས་ཕུལ་ཡ་མེད་ན་ཡང་ངས་མཆོད་མེ་ཕུལ་ཡ་འདི་ལ་བརྟེན་ནས། དེ་ནས་ད་གཞན་དག་ཐམས་ཅད་རང་ལས་ཀྱང་རྩ་ཆེ་བ་བྱས་ནས་གཞན་དག་ཐམས་ཅད་དངོས་པོ་གི་གནས་ལུགས་མཐོང་ཡག་གི་རྒྱུ་ཅིག་ཆགས་འགྲོ་བར་ཤོག་ཆགས་ཡག་གི་ཆེད་དུ་དེ་ནི་ངས་མཆོད་མེ་འདི་ཕུལ་གྱི་ཡོད་བསམ་པའི་བསམ་བློ། ད་ལྟ་དཔེར་ན་ང་རང་ཚོས་ད་ལྟ་འདི་འདྲའི་གི་བགྲོ་གླེང་བྱས་ད། ཆོས་འཆད་ཉན་རང་ད་ཅི་མ་རེད། ད་ངས་ད་ལྟ་འདི་ད་ལྟ་བགྲོ་གླེང་འདྲ་པོ་ཅིག་རེད། བགྲོ་གླེང་འདི་ཡང་བགྲོ་གླེང་བྱེད་ཡ་འདི་གི་རྐྱེན་ལ་བརྟེན་ནས་དངོས་དང་བརྒྱུད་ནས་དེ་ནས་སེམས་ཅན་གཞན་དངོས་པོ་གི་གནས་ཚུལ་ཧ་གོ་བདེན་པ་མཐོང་། ད་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དེ་ད་ངས་མཛུབ་གུ་དེ་འདྲ་ཅིག་ལ་བཙུགས་བསྡད་པ་རེད། ད་ལྟ་གནས་སྐབས་ཅིག་ལ་དེ་འདྲའི་རེ་ཡག་གི་རྒྱུ་ཅིག་ལ་ཆགས་པར་ཤོག་ཟེར་ནས་དེ་འདྲའི་གི་བསམ་པ་སྔོན་དུ་བཏང་བ་ཡིན་ན། དེ་ནས་ལས་ཀ་དེ་ག་རེ་ཟེར་དགོས་རེད། འཆར་གཞི་འདྲ་ཞིག་མ་སོང་ན་ཆེན་པོ། འཆར་གཞི་དེ་དཔེ་མ་སྲིད་དམིགས་ཡུལ་ད་ལྟ་ང་རང་ཚོ་སྐད་ནང་དེ་ཡོད་པ་གང་ཟེར། མིག་རྒྱང་རིང་པོ་ཡིན་ན་ཟེར་མཁན་སྐད་ཆ་བཤད་ཀྱི་ཡོད་རེད། མིག་རྒྱང་རིང་པོ། འཆར་གཞི་ཆེན་པོ། དཔེ་འཆར་གཞི་ཆེན་པོ་རེད། བྱང་ཆུབ་སེམས་དཔའི་གི་ལས་ཀ་བྱང་ཆུབ་ཀྱི་སེམས་ཀྱི་ལས་ཀ་དེ་འཆར་གཞི་ཆེན་པོ་རེད་ད། འཆར་གཞི་གང་ཡིན་འདི་ཡིན་མེད་མཁན། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། ང་རང་གི་ད་ཅི་གྲོགས་པོ་གྲོགས་མོ་འདྲ་དང་གྲོང་པ་ནང་དང་དེ་ནི་ཕ་མ་སྤུན་ཀྱག་འདྲ་དང་ཕ་ཡུལ་གཅིག་པ་འདྲ་དང་དེ་འདྲའི་ཙམ་གྱིས་མ་ཡིན་པ། སེམས་ཅན་ཐམས་ཅད་དེ་ཚོ་ལ་ཡང་དེ་ནས་ཅི་ཁ་ལག་འདྲ་སྤྲད་ཡ་འདྲ་དང་སྨན་འདྲ་སྤྲད་ཡ་འདྲ་དང་དེ་ནས་འཇིགས་པ་སྐྱོབ་ཡ་འདྲ་དང་དེ་འདྲའི་གི་ཅིག་མྱ་ངན་ཉུང་དེ་འདྲའི་གི་སྐད་ཆ་མ་རེད་བ། དེ་ཡང་ད་བཟོ་ཐུབ་ན་བཟོ་ཡ་རེད། ཡིན་ན་ཡང་དོན་དག་རྡོག་རྡོག་དེ་ཚོ་གི་དེ་ནས་བདེན་པ་གནས་ལུགས་རྟོགས་ནས་མ་རིག་པའི་གཉིད་ལས་སངས། གནས་ལུགས་རྟོགས་ཡོང་དུས་ད་མ་རིག་པའི་གཉིད་ལས་སངས་དགོས་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ན་ད་དེ་རེད། དེ་འདྲའི་རེ་ཡག་གི་ཆེད་དུ་དེ་ནས་ལས་ཀ་འདི་དང་འདི་བྱེད་ཀྱི་ཡིན་ཟེར་དུས་ག་ནས་བསམ་བློ་དཔེ་རྒྱ་ཆེན་པོ་རེད། བྱས་ཙང་ཐེག་པ་ཆེན་པོ་ཆེན་པོ་ཟེར་ཐེག་པ་ཆེ་དགོས་ཡག་གི་རྒྱུ་མཚན་གཞན་གང་ཡང་ཅི་མེད་རེད། མི་མང་ཉུང་དང་དེ་འདྲ་བྱས་བཞག་ཡོད་ན་ཐེག་པ་ཆེན་པོ་ཐེག་པ་ཆེན་པོ་ཕལ་ཆེར་འོ་རེད། ད་ཐེག་པ་ཆེན་པོ་མང་ས་རེད་བ། ག་རེ་ཟེར་ན། ཐེག་པ་ཆེན་པོ་ཟེར་མཁན་གྱི་དེ་ཆོས་བརྒྱུད་དེ་ཉམས་སུ་ལེན་མཁན་ཕལ་ཆེར་ད་རྒྱ་ནག་ལ་ཡོད་པ་དེ་ཡོངས་རྫོགས་རེད། དེ་ནས་རི་པིན་དང་གང་ས་ཀོ་རི་ཡ་དང་། དེ་ནས་བོད་པ་ད་ཡིན་མདོག་མདོག་རེད། དེ་འབྲུག་པ་དང་དེ་ཚོ་ཡིན་མདོག་མདོག་རེད། དེ་འདི་གཅིག་བྱས་ན་མང་གི་ཡོད་ན་ཅི་ཞིག་ད་ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་མཁན་ད་མ་གཞི་ཧ་མི་གོ་ད། ཐའི་ལེན་སི་རི་ལང་ཀ་དེ་ཚོ་ཡང་མང་པོ་རེད། ད་དེ་འདྲས་ཡིན་ཟེར། དེ་ཡིན་དུས་དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད། གང་ཟག་རྩ་ཆེན་པོ་ཡིན་པ། ད་དེ་བྱང་ཆུབ་སེམས་ཟེར་མཁན་དེ་དངོས་གནས་རྩ་ཆེན་པོ་ཡིན་པ་ད་མདོ་དང་དེ་ཚོ་ནང་ལ་མང་པོ་ཞེ་དྲག་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་གྱི་ཐ་སྙད་མིང་། ད་ལྟ་ང་རང་ཚོ་བགྲོ་གླེང་ད་ཕར་བཞག་བྱང་ཆུབ་ཀྱི་སེམས་ཟེར་མཁན་གྱི་མིང་དེ་མཚན་དེ་ཡང་ཡོད་པ་དེ་ཧ་ལས་པ་ཡིན་ཟེར་དགོས་རེད་པ། ད་དཔེ་སྐྱེ་བ་མང་པོ་ལ་ཚོགས་བསགས་ཡོད་རེད་ང་ཚོ་གི། དེ་གི་ལག་རྗེས་བྱས་ནས་ད་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གོ་རྒྱུ་ཡོད་པའི་གི་དུས་ཚོད་ཅིག་ནང་དེ་ལ་དེ་ང་ཚོ་སྐྱེ་བ་བླངས་པ་དེ་ད་ཞེ་པོ་ཅིག་ད་དེའི་སྐོར་དེ་ལ་ཡང་ལེའུ་གོང་མ་དེ་ཚོ་ལ་མང་པོ་གསུངས་ཡོད་རེད། ད་ལྟའི་ཁ་སང་གི་མ་གཞི་ད་ཞུས་ཚར་བ་དེ་ཚོ་ཡང་བསྐྱར་ཡང་བསྐྱར་ཞུས་བསྡད་པ་ནང་བཞིན་ཆགས་སོང་། ཡིན་ནའི་ངས་གནད་འགག་ཆེན་པོ་བརྩིས་བྱས་ནས་དེ་ཞུ་བསྡད་ཀྱི་ཡོད། ད་བདེན་པ་མཐོང་ཟེར་དུས་ད་བདེན་པ་དེ་གང་འདྲ་ཅིག་རེད། དེའི་སྐོར་དེ་ལ་ང་ཚོས་ད་བཀའ་མོལ་ཅིག་ཞུ་གི་ཡིན། ད་ལྟ་འདི་ང་ཚོས་ ཉི་མ་གསུམ་གྱི་ནང་དེ་ལ་ཡང་ཀོ་མེན་ཊི་མང་ཆེ་བ་དེ་ད་ཅིག་གཙོ་བོ་ད་སྤྱི་དོན་འདྲ་པོ་ཟེར་དགོས་རེད། དེ་ནས་དེའི་ནང་ནས་ད་ལེའུ་དགུ་པ་ཟེར་དགོས་རེད། ད་ལེའུ་དགུ་པ། ལེའུ་དགུ་པའི་གི་སྐབས་དེ་འདྲ་འདྲ་ཞིག་ཆགས་བསྡད་ཀྱི་ཡོད། ད་དེ་རྦད་དེ་གང་ཟག་ཁ་གསལ་པོ་ད་གང་འདི་རེད་ཟེར་ནས་ངས་ཁ་ཡོད་ལག་ཡོད་དེ་གང་ཅིག་ཐག་ཆོད་ཀྱི་མི་འདུག་དེ་ཡིན་ན་ཡང་ད་འདི་ལ་ཡ་ད་འགྲོ་འགྲོ་ཟེར་བའི་སྔོན་འགྲོ་འདྲ་ཅིག་མ་སོང་ན། ད་བདེན་པ་ཟེར་མཁན་དེ་ག་རེ་རེད། ད་མི་རེ་རེ་ལ་བདེན་པ་རེ་རེ་བཤད་རྒྱུ་ཡོད་རེད་བ། ད་ཚན་རིག་པ་ཚོ་ལ་ཁོང་ཚོས་བདེན་པ་ཅིག་བཤད་རྒྱུ་ཡོད་རེད། དེ་ནི་ཆོས་ལུགས་ཁག་ལ་བདེན་པ་ཅིག་བཤད་རྒྱུ་ཅིག་ཡོད་རེད། ད་བདེན་པ་ཟེར་མཁན་དེ་ག་རེ་རེད། བདེན་པ་ཟེར་མཁན་དེ་བཤད་ཚར་བའི་གཞུག་གུ་དེ་ལ་རང་བཞིན་གྱི་ཡང་རྫུན་ཅིག་བཤད། རྫུན་མ་ཟེར་མཁན་ཅིག་སླེབས་བསྡད་ཡོད་རེད་ད། རྫུན་འདི་གང་རེད། བདེན་པ་འདི་གང་རེད། རྫུན་མགོ་འཁོར་འགྲོ་ས་གི་ད་ང་ཚོའི་རྫུན་འདི་གང་རེད། ད་དེ་ནས་དཔེར་ན་དུས་རྒྱུན་ང་རང་ཚོ་ད་འདི་སྤྱོད་འཇུག་ནང་དུ་ལ་མགོ་དང་མཇུག་མང་པོ་ཅིག་ལ་སླེབས་བསྡད་ཡོད། དཔེར་ན། དུས་རྒྱུན་ང་ཚོ་གི་དེ་ནས་མི་རྟག་པ། ཡིན་རྒྱུ་ནི་རྟག་པ་བརྟན་པ་གང་ཡང་མེད་ཅོག་ཅིག་ལ་ད་འདི་རྟག་པ་རེད་བསམ། འཛིན་པ་ཞུགས། ད་འདི་རྟག་པ་རེད་བསམ་ནས་འཛིན་པ་ཞུགས། ད་དེ་བདེན་པ་མ་མཐོང་བའི་སྐྱོན་རེད་དེ་བར་ད། ད་དེ་ཡོང་དང་ཡོང་བཞིན་པ་རེད། ད་དེ་ད་ཕལ་ཆེར་མི་ཚོ་གི་ད་ག་རེ་ཟེར་དགོས་རེད། དཔེ་ཆ་གི་གོ་བ་ཙམ་གྱིས་ད་ཧ་གོ་གི་རེད། མི་ཚོ་ལ་བཤད་ན། དཔེར་ན་ང་རང་ཚོ་གི་དཔེར་ན་ང་རང་ཚོ་མི་ཚེ་འདྲ་ཅིག་ཡིན་ན་ཡང་ད་རྟག་པ་བརྟན་པ་མེད་པ་རེད་ཟེར་ནས་ང་ཚོ་ཁ་སྐད་ཡང་བཤད་གི་ཡོད་རེད། དེ་ཕར་བཤད་ས་གི་མི་དེ་ཡང་ད་དེ་རྒྱུ་མཚན་འདྲ་དྲངས་ན། ཕལ་ཆེར་ད་དེ་ད་སུ་གཅིག་རྟག་པ་བརྟན་པ་མ་རེད་ཟེར་ནས་ང་ཚོ་ཤེས་ཀྱི་མ་རེད། ང་ཚོ་དེ་ནི་རྟག་པ་བརྟན་པ་ཐེར་ཟུག་པ་འགྱུར་བ་མེད་པར་དེ་འདྲ་རེད་ཟེར་ནས་སུ་གཅིག་དེ་ལ་ཡང་དགག་པ་རྒྱག་མཁན་ད་ག་རེ་ཟེར་དགོས་རེད། ལྐུགས་པ་དཔེ་མ་སྲིད་དེ་འདྲ་ཅིག་ཡིན་ན་མ་གཏོགས། ཏོག་ཙམ་ཅིག་སློབ་སྦྱོང་འདྲ་ཡོད་མཁན་དེ་ཚོ་སུ་གཅིག་གིས་དེ་ལ་རྒོལ་བ་སླེབས་ཀྱི་མ་རེད་དྲན་གྱི་འདུག་ཡིན་ན་ཡང་དཔེ་ཞིག་ག་གོ་བ་གི་སྟེང་ནས་ཟེར་དགོས་རེད། བསམ་བློ་གི་གོ་བ་གི་སྟེང་ནས། ཡིན་ན་ཡང་དོན་དག་རྡོག་རྡོག་མི་ཚེ་སྐྱེལ་ཡོང་དུས་གང་ན། དཔེར་ན་ད་ཁ་སང་ང་ཚོ་འཛོམས་རེད་བ། ཁ་སང་ཆུ་ཚོད་ག་རེ་དགུ་པ་རེད། 10་པ་རེད། ད་ཁྱེད་རྣམ་པ་ཧ་གོ་གི་མི་འདུག་ང་འདྲ་ཅིག་ནི་དེར་སྔ་དྲོ་ཆུ་ཚོད་8་དང་ཕྱེད་ཀ་རེད། ཁ་སང་འཛོམས་ཆོག་གི་མི་དེ་ཚོ་རང་ཡིན་དྲན་གོ་རེད། ད་ཁྱེད་རྣམ་པ། ངས་ཁྱེད་རྣམ་པ་ལ་ད་ཁྱེད་རྣམ་པས་ང་ལ་ལྟ་དུས་གང་ན། ཁ་སང་གི་དེ་ཁ་སང་གི་རིན་པོ་ཆེ་དེ་རང་རེད་དྲན་གི་འདུག་བ། ང་ཚོ་དེ་རེད། དྲན་དུས་གང་ན། བག་ཆགས་ཀྱི་དབང་གིས་དེ་ནས་མི་རྟག་པ་དེ། མི་རྟག་པར་མཐོང་ཐུབ་ཀྱི་ཡོད་མ་རེད། དཔེ་དཀའ་ལས་ཁག་པོ་ཡོད་རེད་དེ། བག་ཆགས། ད་དེ་ག་ནང་བཞིན་མང་པོ་རེད། དཔེར་ན་ཉི་མ། ནམ་མཁའ་ན་ཉི་མ་ཤར་ཡ་དེ་ད་ན་ནིང་གི་ཉི་མ་དེ་རང་རེད་དྲན་གོ་རོ། ད་ཁྱེད་རྣམ་པ་མང་པོ་ཕ་གི་ཐིམ་ཕུག་དེར་ཁ་ཤས་ཕ་བི་རི་ལ་བཞུགས་ཡོད་རེད། ཐིམ་ཕུག་ཁྲོམ་འདི་སྔས་མ་ཁྲོམ་དེ་རང་ཡིན་བསམ་དུས་འགྱུར་བ་ད་རེད་བསྡད་གོ་རོ། དཔེར་ན་དངོས་སུ་རེད་གི་བ་རེད། ཁང་པ་ཡང་མང་རུ་འགྲོ་གི་རེད། ག་རི་མང་རུ་འགྲོ་གི་རེད། དུ་ཐལ་ལ་མང་རུ་འགྲོ་གི་རེད། དེ་ནི་ཆ་རྐྱེན་ཡིན་ནའི་ད་དེ་འདྲའི་གི་བསམ་བློ་ཅིག་སླེབས་བསྡད་གོ་རོ། ད་འདི་རང་རེད་བསམ་ནས། བྱས་ཙང་མི་རྟག་པ་ལ་རྟག་པར་འདུ་ཤེས་ཟེར་ནས་ད་ང་ཚོས་ད་ཆོས་ཀྱི་ཚིག་དེ་མཚམས་མཚམས་ཡང་བེད་སྤྱོད་བཏང་ན་ཡག་ག་མེད་འགྲོ། ད་ཡང་ཚིག་དྲག་པོ་རེད། ད་ཡང་དེ་ཡང་ཚིག་དཔེ་གང་ཟག་ཚིག་དཔེ་དེ་ཐ་མལ་ག་ཟེར་སློབ་སྦྱོང་གཞིའི་སློབ་སྦྱོང་གཞུང་ལུགས་དེ་འདྲའི་སློབ་སྦྱོང་རྒྱ་ཆེན་པོ་མེད་མཁན་ཚོ་མི་རྟག་པ་ལ་རྟག་པར་མཐོང་བ་དང་། དེ་ནས་མི་གཙང་བ་ལ་གཙང་བར་མཐོང་བ་ཟེར་མཁན་འདྲ་པོ་དེ་ཚོ་དེ་ནས། བདེན་པ་མ་མཐོང་བ་ཟེར་མཁན་གྱི་ཐ་སྙད་བཞག་ས་དེ་འདི་འདྲའི་ཅིག་ལ་བཞག་དགོས་ཀྱི་རེད་ཞུ་གི་ཡོད་རེད། ཡིན་ནའི་ད་མཚམས་མཚམས་ད་ལྟ་ཞུ་བ་ནང་བཞིན་འདི་གང་ཟག་ཚིག་དེ་ཚོ་ཁྲག་ཐག་ཆོད་ནས་དེ་ནས་གོ་བ་ལུས་འགྲོ་གི་འདུག་ད་དོན་དག་རྡོག་རྡོག་དེ་རེད། ད་ལྟ་ངས་ཞུ་ཡ་དེ། ད་ལྟ་ཞུ་རྒྱུ་སྙིང་པོ་དེ་དེ་ཞུ་བསྡད་ཀྱི་ཡོད། གང་ཟག་བདེན་པ་བདེན་པ་མཐོང་ཟེར་དུས་ག་འདྲའི་ཅིག་ལ་མཛུབ་གུ་བཙུགས་པ་རེད། ད་དེ་རང་རེད། འདུ་བྱེད་ཐམས་ཅད་མི་རྟག་པ་རེད་དེ་བ་རེད་དེ། ཡིན་ན་ཡང་དེ་མི་རྟག་པ་ཡིན་པ་མཐོང་གི་ཡོད་མ་རེད་ང་ཚོ་གིས། དཔེ་ཆ་ང་རང་ཚོ་དཔེ་ཆ་ལྟ་མྱོང་མཁན་འདྲ་དང་ཏོག་ཙམ་ཅིག་གོ་བ་རིག་པ་ཡོད་མཁན་ཚོ་གིས་ཕར་སྐད་ཆ་བཤད་ནས་གཏན་ཚིགས་ཕར་ཚུར་འཕངས། རྒྱུ་མཚན་དྲངས་ནས་འདུས་བྱས་ཐམས་ཅད་མི་རྟག་པ་རེད་ལབ་དུས་ག་ནས་ཨོ་རེད་ཟེར། ད་དེ་གོ་བ་ཙམ་ཅིག་ད་ཡོང་གི་ཡོད་ན་ཅི་ཤེས། ཡིན་ན་ཡང་མི་ཚེ་ནང་ལ་ཡང་དུས་རྒྱུན་དེ་ནས་ད་ལྟ་གི་སྐད་ཅིག་སྔ་མ་གི་ང་དང་། ད་ལྟ་གི་སྐད་ཅིག་ད་ལྟ་གི་ང་དེ་གཉིས་ལ་དེ་ནས་འགྱུར་བ་ཕྱིན་ཡོད་པ་དེ་དང་མི་རྟག་པ་ཡིན་པ་བསམ་བློ་ལ་སླེབས་ཐུབ་ཀྱི་མ་རེད་དེ། ཁ་སང་གི་དེ་ང་དེ་རིང་གི་ང་དང་ཁ་སང་གི་ང་གཅིག་པ་ཡིན་བསམ་ནས་ཁོ་རྟག་པ་ཡིན་བསམ་སྟེ། གཅིག་བྱས། དེ་ནས་མི་གཙང་བ་ལ་གཙང་བར་འཛིན། ད་ང་ཚོ་གི་གཟུགས་པོ་འདྲ་བྱས་ན་ཁོ་རང་དངོས་གནས་མི་གཙང་བ་རང་རེད་དེ། ཤ། ཁྲག། ཆུ་སེར། དེ་ནས་ད་ག་རེ་ཡིན་ན་མེད་ན་དེ། དེ་ནས་སྐྱག་པ་གཅིན་པ། དེ་ནས་ད་ཡིན་ན་ཡང་ད་ཁོ་གཅིག་གཙང་བ་ཡིན་དྲན་གྱི་རེད་བ། དེ་ནས་ལག་པ་དེ་ཚོ་བཀྲུ། གད་ཕྱིས་རྒྱབ། སྨན་འདྲ་བྱུག། གོས་ལག་འདྲ་གོན་བྱེད་དུས་ག་ན་ད་གཅིག་གཙང་བ་གི་འདུ་ཤེས་འདྲ་ཞིག་སླེབས་བསྡད་ཀྱི་རེད་བ་ད། ད་དེ་ཡང་བདེན་པ་མ་མཐོང་ནས། བདེན་པ་མཐོང་གི་ཡོད་མ་རེད། ང་ཚོ་གཟུགས་པོར། ང་རང་ཚོ་གཟུགས་པོར་ལྟ་དུས་ག་ན་བཙོག་པ་ཞིག་མཐོང་གི་མི་འདུག་གཙང་མ་འདྲ་ཅིག་ཡིན་ན་ཤར། གདོང་པ་ར་དེ་ཚོ་བཀྲུ་ཚར། སྨན་འདྲ་བྱུག་ཚར་དུས་ག་ན་གཙང་མ་ཞེ་པོ་ཅིག་ཡིན་ན་ཤར་འདུག་ད་དེ་ཁོ་རང་གང་ཟག་རྟག་པར་དེ་འདྲ་རེད་ད་རོ། ད་བྱས་ཙང་ད་མི་རྟག་པ་ལ་རྟག་པར་འདུ་ཤེས་ཟེར་བ་རེད། རྟག་པ་ཡིན་བསམ་ནས་བདེན་པ་མ་མཐོང་རེད་ད། དེ་ནས་མི་གཙང་བ་ལ་གཙང་བ་ཡིན་བསམ་སྟེ་བདེན་པ་མ་མཐོང་རེད་བ། ད་དེ་གཉིས་ཏོག་ཙམ་དྲག་གི་རེད། ད་རུང་སྐད་ཆ་བཤད་ས་འདྲ་ཅིག་ཡོད་རེད་ད་དེ། མི་ངས་ད་གིན་ཞུ་བ་ནང་བཞིན་མི་དཀྱུས་མ་དེ་ཚོ་ལ་ང་ཚོ་དེ་ནས་ཐམས་ཅད་མི་རྟག་པ་རེད་ད་ཟེར་དུས་ག་ན་དངོས་གནས་གོ་དཔེ་སློབ་སྦྱོང་ལ་ཡོད་མཁན་ཚོར་དེ་བཤད་ན་ཕལ་ཆེར་རྣམ་ཅོག་འགྲོ་གི་རེད། ང་དེ་ལྟར་རེད་ཤག་བསམ་གི་རེད། ཡིན་ན་ད་ཁ་ཡོད་ལག་ཡོད་ཉམས་སུ་ད་ལེན་ཐུབ་ཀྱི་མ་རེད་བ། བག་ཆགས་ཀྱི་དབང་གིས། མི་གཙང་བ་གཙང་བ་རེད། ང་ཚོའི་ལུས་པོ་དེ་ཚོ་མི་གཙང་བ་རེད་འདུག་བ། གཙང་མ་ཡིན་སྣང་ཤར་བསྡད་རེད་མ་གཏོགས་ཟེར་དུས་ཨོ་དེ་རེད་ཤག་ཟེར་གི་རེད་མང་ཆེ་བ་གིས། རེད་བ། ད་དེ་ལས་ཀྱང་ད་དཀའ་ངལ་དེ་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་བ་ལ་བདེན་པར་ཞེན་ཡ་དེ། ཡིན་རྒྱུ་ནི་སྡུག་བསྔལ་ཡིན་པ་ཅིག་ལ་ད་དེ་བདེ་པོ་ཡིན་དྲན་བསྡད་ཡ་དེ། ཨོ། ད་དེ་དཔེ་དཀའ་ལས་ཡོད་རེད་ད། ད་དེ་རིགས་ལམ་བཏང་ན་ཡང་ཧ་གོ་གི་མ་རེད་ད་དེ། དེའི་ནང་ནས་ཀྱང་སྡུག་བསྔལ་ལ་ད་སྡུག་བསྔལ་དཔེར་ན་ང་ཚོ་ནང་པ་འདྲ་ཅིག་ཡིན་ན། དེ་ནི་སྡུག་བསྔལ་གསུམ་བཤད་ཡ་ཡོད་རེད་བ་ད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ཅིག་བཤད་ཡ་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་རེད་ཟེར་ལབ་དུས་ག་ལ་ཏོག་ཙམ་མགོ་ཚོས་ཀྱི་རེད་ཁ་ཤས་ཀྱིས། དཔེར་ན་མགོ་ན་ཡ་དེ་སྡུག་བསྔལ་རེད་འདུག་ཟེར་དུས་ག་ན་ད་དེ་སུས་མགོ་མི་ཚོས། ད་དེ་ད་སྡུག་བསྔལ་རེད་བ་ཡ། ད་དེ་ད་མགོ་ན་བ་དང་སོ་ན་བ་དང་དེ་ནས་གང་ཟག་ཕ་མ་ཁ་བྲལ་སོང་བ་འདྲ་དང་དེ་ནས་ཅིག་བཟའ་འཛིང་དགོས་ཡ་ཟེར་གྱིན་འདྲ་དང་དམག་འཁྲུག་ཟེར་གྱིན་འདྲ་དང་དེ་ནས་ཀོ་རོ་ན་བྷའི་རུ་སི་ཟེར་གྱིན་འདྲ་དང་ལོག་ཌའུན་ཟེར་གྱིན་འདྲ་པོ་དང་དེ་ཚོ་གྲས་དེ་སྡུག་བསྔལ་ཡིན་པ་ད་སྡུག་བསྔལ་མ་རེད་ཟེར་ནས་གང་ཟག་དེ་ཙམ་ཅིག་གི་བདེན་པ་ད་མཐོང་གི་ཡོད་འགྲོ། ད་དེ་ཡང་ད་དཀའ་ལས་ཁག་པོ་རེད་ད་དེ་ཡ། ཡིན་ན་ཡང་ཚོར་བ་བདེ་བ་དེ་སྡུག་བསྔལ་རེད་བཤད་བསྡད་དགོས་རེད་ད། ང་ཚོ་ནང་པ་ཚོ་གིས། དུས་རྒྱུན་ང་ཚོ་ཨའི་སི་ཀི་རིམ་ཟ་ཡ་ཟེར་མཁན་འདྲ་དང་དཔལ་འབྱོར་ཟེར་མཁན་འདྲ་དང་དེ་ནས་ཅིག་ཡོད་རེད་བ། ད་ཅིག་ཁ་ལག་ཞིམ་པོ་ཟ་ཡ་ཟེར་མཁན་འདྲ་དང་དེ་ནས་སྙན་གྲགས་ཆེན་པོ་ཆགས་ཀྱི་འདུག་ཟེར་མཁན་འདྲ་དང་ད་དེ་ཚོ་ད་ཚོར་བ་བདེ་བ་འདྲ་ཅིག་ཡོད་རེད་བ། ཕར་ལྟ་ས་ལ། ཕར་ལྟ་ས་ལ། གནས་སྣང་ཚུལ་ལ། ད་དེ་སྡུག་བསྔལ་རེད་ལབ་དུས་ག་ལ་ད་དེ་རྣམ་འཇོག་འགྲོ་གི་མ་རེད་མང་ཆེ་བ་གི། འཇིག་རྟེན་ཕལ་པ་དེ་ཚོ་ད་ག་བ་ག་བ། ང་ཚོ་ཆོས་ཏོག་ཙམ་ཉམས་སུ་ཆོས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ཟེར་མཁན་ཚོ་གི་རྣམ་འཇོག་འགྲོ་གི་མེད་བ། ད་དེ་མཚན་སྙན་གྲགས་དང་དེ་ནི་དཔལ་འབྱོར་དང་དེ་ནི་འགྲོ་དོན་འཕྲིན་ལས་དང་ཅི་ཅིག་ཟེར་ནས་བླ་མ་ཚོ་གི་མགོ་ཚོས་ཀྱི་མ་རེད་ད་དེ། དེ་ལས་ལས་སླ་པོ་ཅིག་ཡོད་མ་རེད་ད་དེ། ཚོར་བ་བདེ་བ་དེ། ད་ཚོར་བ། ད་ང་རང་ཚོ་མི་ཁོ་རང་ཚོར་བ་བདེ་བ་དེ། ཚོར་བ་བདེ་བ་ད་གང་ཅི། མི་རྟག་པའི་ཆོས་ཅིག་ཡིན་ནས་བཟུང་སྟེ། ཁོ་རང་མིང་ཁོ་རང་ནི་འགྱུར་བའི་སྡུག་བསྔལ་ཟེར་ལབ་པ་རེད། མི་རྟག་པའི་ཆོས་ཅིག་ཡིན་ནས་བཟུང་སྟེ། ཁོ་སྡུག་བསྔལ་རེད་དེ། ད་སྡུག་བསྔལ་ཟེར་དུས་ཡང་འོ་དེ་རེད་དེ་རེད། སྡུག་བསྔལ་ཟེར་གྱི་འདི་ཡང་ཚིག་འདི་མཁྲེགས་དྲགས་ནས། ཚིག་འདི་རྫིག་དྲགས་ནས། ཡང་ང་ཚོས་དེ་སྡུག་བསྔལ་ཟེར་མཁན་དེ་ཁྱེད་རྣམ་པ། གང་ཟག་དཔེ་ཆ་ཚུར་ཉན་ཕར་བཤད་དགོས་མཁན་མི་ཚོ་དེ་ཐུགས་བསམ་བཞེས་རོགས་གནང་། སྡུག་བསྔལ་ཟེར་མཁན་དེ་དངོས་གནས་འགྲེལ་བཤད་རྒྱག་སྟངས་དེ་ཚོ་དཔེ་ཁ་གསལ་པོ་བྱས་ནས་རྒྱབ་ཐུབ་ཡག་གི་རྩོལ་བ་བྱེད་དགོས་ཀྱི་འདུག་ང་ཚོ། དུས་རྒྱུན་ང་ཚོ་གི་དེ་ནས་ནང་པ་དང་དུས་རྒྱུན་ང་ཚོ་གི་སྡུག་བསྔལ་ཁམས་གསུམ་འཁོར་བ་སྡུག་བསྔལ་ལབ་ཡོང་དུས་གང་ན་ཅི་སྡུག་བསྔལ་རགས་པ་ཙམ་ཅིག་ལ་ཡ་ད་བཤད་དེ་སྐོར་ད་དེ་ཡིན་ཡང་ཡིན་གྱི་རེད། ད་དེ་མགོ་དེ་མ་གཏོགས་ལས་དང་པོ་པ་གི་མགོ་ཡ་ཚུད་གི་མ་རེད་པ། ད་སྐྱེ་བ་རྒ་བ་ན་བ་འཆི་བ། ད་འཆི་བ་ཟེར་མཁན་འདི་ད་སྡུག་བསྔལ་ཡིན་པ་དེ་ཕལ་ཆེ་བ་གི་ད། མགོ་ཚོས་ཀྱི་རེད་པ། ད་སྐྱེ་བ་སྡུག་བསྔལ་ཡིན་ཟེར་སུས་མགོ་ཚོས་ཀྱི་རེད་ད་དེ། ང་ཚོ་སྐྱེ་དུས་ག་ནས་སྡུག་བསྔལ་ཡིན་ང་ཚོས་དྲན་གྱི་ཡ་ཡོད་མ་རེད། ད་དེ་ཚོའི་གྲས་དེ་ཞིབ་ཅིང་ཕྲ་བ་དེ་ཚོ་ད་རྣམ་འབྱོར་གང་སུ་ང་ཚོ་ཞེ་དྲག་མགོ་ཚོས་ཀྱི་མི་འདུག་གང་བྱས། ད་གིན་ཞུས་པ་ནང་བཞིན། འདུས་ཤིང་བྱས་ཚར་བའི་གི་ཆོས་ཅིག་ཡིན་ནས་སོ། འདུས་ཤིང་བྱས་ཟེར་དུས་སྐབས་ཚུར་རུག་རུག་བྱས། རུག་རུག་བྱས་བཟོ་ལྟ་བཟོ་ཅོག་གི་ཆོས་ཅིག་ཡིན་ནས་བཟུང་སྟེ་མི་རྟག་པ་རེད། མི་རྟག་པ་ཡིན་ན། འགྱུར། ད་ཁོ་རྟག་པ་བརྟན་པ་མེད་རོ་ཁོ། ཁོ་ལ་ཡིད་ཆེས་མེད་རེད་ད། ད་ལྟ་རང་གཅིག་རེད་དེ་ནི་ད་ལྟ་སྔོན་པོ་ཡིན་ན། ད་ལྟ་རང་སེར་པོ་ཆགས་ཚར། ད་ལྟ་སེར་པོ་ཡིན་ན་ད་ལྟ་རང་དམར་པོ་ཆགས། ད་ལྟ་ནམ་མཁའ་ལ་སྤྲིན་པ་མེད་ན་ད་ལྟ་རང་ནམ་མཁའ་ལ་སྤྲིན་པ་ཡོད་པ་ནང་བཞིན་ད་ཁོ་འགྱུར་བསྡད་དགོས་རེད་པ། ད་འགྱུར་བ། ད་ནང་པ་གི་དུས་རྒྱུན་དུ་ཁ་ད་ལེགས་སྦྱར་གྱི་སྐད་ལ་དུ་ཁ་ཟེར་གྱི་འདུག་ད་ང་ཚོ་བོད་པའི་སྡུག་བསྔལ་ཟེར་བསྒྱུར་གནང་བ་རེད། དབྱིན་ཇི་གི་ས་ཕ་རིང་ཟེར་ལབ་ཀྱི་འདུག་ད་དེ་གི་རྩ་ནས་བསྒྱུར་ཐུབ་ཀྱི་ཡོད་ས་མ་རེད་རྩ་ནས། དབྱིན་ཇི་གི་སྐད་ས་ཕ་རིང་ཟེར་མཁན་དེ་གི་ང་རང་ཚོའི་བོད་སྐད་ཀྱི་སྡུག་བསྔལ་དང་དུ་ཁ་ཟེར་མཁན་དེ་གཏན་ནས་བསྒྱུར་ཐུབ་ཀྱི་ཡོད་ས་མ་རེད། ཕྱོགས་ཙེ་ཙེ་ཅིག་བསྒྱུར་ཐུབ་ཀྱི་ཡོད་ཀྱི་རེད། ད་དེ་ཡང་ཚོར་བ་སྡུག་བསྔལ་དེ། མགོ་ན་ཡ་དང་རྐང་པ་ན་ཡ་དང་སེམས་པ་ན་ཡ་དང་དེ་འདྲས་དེ། དེ་མ་གཏོགས་འགྱུར་བའི་སྡུག་བསྔལ་ཚོར་བ་བདེ་བ། དེ་ཡང་དེ་ནི་སྡུག་བསྔལ་ཡིན་པ་གི་བདེན་པ་དེ་མཐོང་གི་ཡོད་མ་རེད་པ་ང་ཚོ། ད་བདེན་པ་མ་མཐོང་ཡ་དེ་ངས་ད་ལྟ་ཞུ་བསྡད་དེ་ཡིན། ད་དེ་ལས་ཀྱང་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ད་མང་ཆེ་བ་མགོ་ཚོས་ཡོད་མ་རེད་ཁྱོད། ག་རེ་ལབ་གི་ཡོད་མེད། ཚོར་བ་སྡུག་བསྔལ་ད། ད་སྡུག་བསྔལ་འདོད་མཁན་ད་སུ་གཅིག་ཡོད་མ་རེད་པ་འཛམ་བུ་གླིང་ལ། ག་ས། སེམས་ཅན་གྱི་ཁམས་ནང་ལ། སྡུག་བསྔལ་དགོས་ཟེར་མཁན་ཅིག་ག་བ་ཡོད། སྡུག་བསྔལ་ད་མི་འདོད་མཁན་ཤ་སྟག་རེད། སྡུག་བསྔལ་སྤང་དགོས་བསམ་མཁན་ཤ་སྟག་རེད། འགྱུར་བའི་སྡུག་བསྔལ་ཚོར་བ་བདེ་བ་ཡང་སྤང་དགོས་བསམ་མཁན་དེ། ཕལ་ཆེར། ཇེན་མུ་སྟེགས་གཅེར་བུ་པ། དེ་ནས་ཧིན་དུ་གི་ཆོས་ལུགས་རིག་བྱེད་པ་ཟེར་མཁན་འདྲ་དང་། གྲངས་ཅན་པ་ཟེར་མཁན་དེ་ཚོའི་ནང་ལ་ཡོད་ས་རེད། དེ་འདྲའི་གསུང་ཡ་གསུང་སྟངས་ལ་ལྟ་དུས། ད་ཚོར་བ་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན། ད་ཚོར་བ་བཏང་སྙོམས་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་ཡོད་རེད་པ་ད། ད་དེ་ཨ་ལས་དང་པོ་ག་རེ་ཡིན་ཧ་གོ་གི་མ་རེད་ཁྱོད་ནི། མང་ཆེ་བ། གང་བྱས་ད་དེའི་སྐོར་དེར་མ་གཞི་ག་ལེ་སྐད་ཆ་འདོན་ཡོང་རྒྱུ་རེད། དེ་ཡིན་དུས་གང་ན་ད་དེ་རིང་གཙོ་བོ་ཞུ་རྒྱུ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ངས་ད་ལྟ་ཉི་མ་གསུམ་ཙམ་རེད་ཚར། ཡང་ནས་ཡང་དུ་ད་བདེན་པ་མཐོང་དགོས་ཀྱི་རེད། བདེན་པ་མཐོང་ཟེར་དུས་གང་ན་མཛུབ་གུ་བཙུགས་ས་དེ་ག་རེ་རེད་ཟེར་ན། དེ་ནི་ད་ལྟ་ཞུ་ཡ་ནང་བཞིན་མི་རྟག་པ་ཡིན་པ་གི་གཅིག་ལ་མི་རྟག་པ་ཡིན་པ་ཧ་གོ་དགོས་དགོས། ད་དེ་བདེན་པ་མཐོང་དགོས་རེད། དེ་དུས་མི་གཙང་བ་ལ་མི་གཙང་བ་མཐོང་ན་བདེན་པ་མཐོང་དགོས་རེད། སྡུག་བསྔལ་བ་ལ་སྡུག་བསྔལ་བ་ཡིན་པ་མཐོང་ན་བདེན་པ་མཐོང་དགོས་རེད། ད་དེ་བཤད་བསྡད་དགོས་རེད་ངས་ཞུ་རྒྱུ་དེ། ད་མི་རྟག་པ། མི་གཙང་བ། སྡུག་བསྔལ་བ་དེ་ཚོ་ལ་དེ་ཡི་རང་བཞིན་དུ་མཐོང་བ་དེ་བདེན་པ་མཐོང་ཟེར། ད་ཐ་སྙད་གནས་སྐབས་ཅིག་ལ། ད་དེ་ཚར་ཡོད་མ་རེད། ད་དེ་ལས་ད་དེ་ད་རུང་ད་དེ་ག་ས་མི་རྟག་པ་ལ་མི་རྟག་པ། སྡུག་བསྔལ་བ་ལ་སྡུག་བསྔལ་བ། མི་གཙང་བ་ལ་མི་གཙང་བ། དེ་སྐད་ཆ་ཏོག་ཙམ་དྲག་གི་རེད། ད་དེ་རྣལ་འབྱོར་ད་རུང་ཏོག་ཙམ་ཅིག་བསམ་བློ་བཏང་ན། བློ་གི་ཆུད་ཟེར་བ་རེད། ད་ང་རང་ཚོ་སེམས་པའི་ནང་ལ་ཤོང་ཐུབ་ན་ཅི་ཤེས། ད་དེ་ལས་ཀྱང་ད་བདེན་པ་མཐོང་ཟེར་མཛུབ་གུ་བཙུགས་ས་དེ། བདག་མེད་པ་ལ་བདག་མེད་པ་མཐོང་། ཆོས་ཐམས་ཅད་ཀྱི་རང་བཞིན་གྱིས་མ་གྲུབ་པ། སྟོང་པ་ཉིད་ཡིན་པ་ལ་དེ་ནི་སྟོང་པ་ཉིད་དུ་མཐོང་ཡ། འོ་ད་དེ་དཔེ་དཀའ་ལས་ཁག་པོ་རེད། ད་དེ། ད་དེ་ཡང་དཀའ་ལས་ཁག་དགོས་པའི་རྒྱུ་མཚན་དེ་གཅིག་དེའི་བདེན་པ་དེ་གཅིག་རྡུལ་ཕྲ་རབ་ནང་བཞིན་ཆུང་ཆུང་ཆུང་ཐག་ཆོད་ནས་མ་མཐོང་ཡ་འདྲ་དང་། ཡང་ན་ནས་གཅིག་ཡང་ཆོས་ལུགས་གཞན་དག་ཚོ་གི་གཅིག་ཡོད་རེད། གཅིག་བསམ་གྱིས་མི་ཁྱབ་པ་དེ་དེ་ནས་ག་ཞིག་ང་རང་ཚོའི་དཀོན་མཆོག་ད་ཁོང་ཚོ་ཡང་དཔེར་ན་ཡེ་ཤུ་འདྲ་བྱས་ན་དཀོན་མཆོག་ཟེར་གྱི་འདྲ་ཞིག་དེ་འདྲ་ཡོད་རེད། དེ་འདྲས་ཀྱི་དེ་ནས་གཅིག་ག་རེ་ཟེར་དགོས་རེད། ཡང་གཅིག་བཤད་བསྡད་ཆོག་དེ་དང་འདྲ་གི་ཡོད་མ་རེད། ད་ཡང་བདག་མེད་པ་ལ་བདག་མེད་པར་མཐོང་མི་ཐུབ་པའི་རྒྱུ་མཚན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ལ་མ་གྲུབ་པ་ཡིན་པ་མཐོང་མ་ཐུབ། དེའི་བདེན་པ་མཐོང་མ་ཐུབ་ཡ། ཆོས་ཐམས་ཅད་སྤྲོས་བྲལ་ཡིན་པ་དེ། ཡིན་པ་ལ་ཆོས་ཐམས་ཅད་སྤྲོས་བྲལ་ཡིན་པའི་གི་བདེན་པ་མཐོང་མ་ཐུབ་ཡ་གི། དེ་ནི་རྒྱུ་རྐྱེན་དེ་གང་ལ་བརྟེན་ནས་ཆགས་དགོས་རེད་ཟེར་ན། བག་ཆགས། དེ་ནི་བག་ཆགས་ཟེར་འདི་ཁོ། ད་གིན་ངས་ཞུས་ཡིན་པ། ད་དུས་རྒྱུན་ང་རང་ཚོས་དཔེར་ན། ཁ་སང་གི་ང་དང་དེ་རིང་གི་ང་གཉིས་འགྱུར་བ་ཆེན་པོ་ཆགས་ཚར་རེད། དངོས་གནས་བྱས་ན། དེ་ག་ཙམ་གྱིས་དེ་ནས་རྒྱུ་མཚན་བཤད་བསྡད་ན་གོ་གི་རེད་དེ། ཡིན་ན་ཡང་བག་ཆགས་གོམས་གཤིས་ལ་ཁ་སང་གི་ང་དང་དེ་རིང་གི་ང་གཅིག་པ་ཡིན་བསམ་གི་རེད། ཅེས་དེ་ག་ན་བག་ཆགས་ཀྱི་དབང་གིས་དེ་ནས་སྡུག་བསྔལ་བ་ལ་སྡུག་བསྔལ་བར་མཐོང་ཐུབ་ཀྱི་མ་རེད་དེ། མི་གཙང་བ་ལ་མི་གཙང་བ་ཡིན་པ་མཐོང་ཐུབ་ཀྱི་མ་རེད། ད་དེ་ལས་ཀྱང་དཀའ་ངལ་ཆེ་ཡ་དེ་བག་ཆགས་ཀྱི་དབང་གིས་བདག་མེད་པ་ལ་དེ་ནས་བདག་ཏུ་མཐོང་ཐུབ་ཀྱི་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་སྤྲོས་པ་དང་བྲལ་བ་ཡིན་པ་ལ་རང་བཞིན་གྱིས་སྤྲོས་པ་དང་བྲལ་བ་ཡིན་པ་མཐོང་གི་མ་རེད། ད་དེ། ད་དེ་ནང་བཞིན་དེ་ནས་ད་དེ་ལས་ཀྱང་འཕྲོས་ནས་ད་སྐད་ཆ་ཏོག་ཙམ་ཅིག་ད་ལྟ་ད་སྤྱོད་འཇུག་ལྟར་དུ་སྐད་ཆ་བཤད་པ་ཡིན་ན། ད་ལེའུ་དགུ་པ་ནང་ལ་ཡོད་རེད། དེ་ནས་ད་ངས་ཚིག་འདི་ཚོ་ཞེ་དྲག་དྲན་གྱི་མི་འདུག་གོ། འདིར་ཡ་ཅིག་སྤྱོད་འཇུག་ལེའུ་དགུ་པ་ནང་ན་མགོ་བོ་དེ་ན་ཡིན་ས་ཡོད། འཇིག་རྟེན་པའི་གི་མཐོང་སྟངས་གཅིག་ཡོད་རེད། དེ་ནས་རྣལ་འབྱོར་པ། རྣལ་འབྱོར་པའི། རྣལ་འབྱོར་པ་ཟེར་དུས་ད་ང་ཚོའི་གྲས་ད་ལྟ་ཏོག་ཙམ་ཅིག་ཆོས་ལ་ཡང་ག་རེ་ཟེར་དགོས་རེད། ཐོས་བསམ་ཡང་བྱས། སྒོམ་པའི་ཉམས་སུ་ལེན་མཁན་གྱི་ཚོར་ལ་ད་ཆ་བཞག་ན་འགྲིག་གི་འདུག་གནས་སྐབས་ཅིག་ལ་ད་གྲུབ་མཐའ་འཛིན་པ་རེད། ད་དེ་འདྲ་ཅིག་ལ། འཇིག་རྟེན་པ་གིས་ད་ད་གིན་ཞུ་བ་ནང་བཞིན་འཇིག་རྟེན་སོ་སོའི་སྐྱེ་བོ་གྲུབ་མཐའ་ལ་མེད་ཟེར་ན་འགྲིག་གི་འདུག་འཇིག་རྟེན་པ་གིས་དེ་ནས་སོ་སོའི་སྐྱེ་བོ་དེ་ཚོ་གིས་དེ་ནས་མི་རྟག་པ་ལ་རྟག་པར་མཐོང་། མི་གཙང་བ་ལ་གཙང་བར་མཐོང་། སྡུག་བསྔལ་བ་ལ་བདེ་བ་ལ་མཐོང་། ད་དེ་ཚོ་ནོར་བསྡད་ཀྱི་ཡོད་རེད། ད་བདེན་པ་མཐོང་གི་ཡོད་མ་རེད་དེ་ཚོ། འོ་དེ་གི་བདག་མེད་པ་ལ་དེ་ནི་བདག་ཡོད་བསམ་ནས་དེ་འདྲ་མཐོང་གི་ཡོད་རེད། གཅིག་བྱས། ད་རྣལ་འབྱོར་པ་ཟེར། འོ་རེད། ད་རུང་དབྱེ་བ་འདྲ་ཕྱེ་བ་ཡིན་ན། དེ་ནས་གྲུབ་མཐའ་ལ་ཞུགས། ད་ཡང་འཇིག་རྟེན་པ་ལས་ཏོག་ཙམ་དྲག་ཟེར་བ་རེད་བ། ད་འཇིག་རྟེན་པ་མ་ཡིན་མཁན། བསམ་བློ་བཏང་མཁན་ཚོ་ཟེར་བ་རེད། ད་བསམ་བློ་བཏང་། ཝའི་ད་འཇིག་རྟེན་པ་ཁོ་རང་དུས་རྒྱུན་ཁོ་རང་འགྲོ་འཆག་ཉལ་འདུག་ད་ཁོ་རང་ཁ་ལག་གི་དོན་དག་ཟེར་བ་རེད། འཚོ་བ་དེ་གི་བསམ་བློ་མ་གཏོགས་མེད་རེད་བ། ད་ཡང་དེ་ལས་ཀྱང་ཏོག་ཙམ་བསམ་བློ་བཏང་རྒྱུ་དགོས་ཟེར་བ་རེད། བསམ་བློ་བཏང་རྒྱུ་ཏོག་ཙམ་ཡོད་མཁན་གྱི་གྲུབ་མཐའ་ལ་ཞུགས་མཁན། དེ་འདྲ་དེ་ཚོ་གི་དེ་ནས་ད་བསམ་བློ་འདྲ་མི་འདྲ་བརྟག་ཅིང་དཔྱད། དེ་འདྲ་བྱས་ཡོང་དུས་གང་ན། དེ་ནས་ད་འཇིག་རྟེན་པ་གིས་མཐོང་བ་དེ་རང་ད་རེད་མི་འདུག་ད་དེ་ལས་ཀྱང་ཏོག་ཙམ་ཅིག་མ་འདྲ་འདྲ་ཅིག་ཟེར་བ་རེད་བ། ད་བདེན་པ། དངོས་པོ་གི་གནས་ཚུལ་འདུག་ད་དེ་འཇིག་རྟེན་པ་གིས་མཐོང་བ་འདི་ད་ཁོ་རང་ཞེ་དྲག་ཞེ་དྲག་དེ་ཡིད་ཆེས་ཡ་ཅིག་མི་འདུག་བསམ་ནས་བསམ་བློ་སླེབས་མཁན་གྱི་གྲས་ཅིག་ཡོད་རེད་ད། ད་དེ་ལ་དེ་ནས་གྲུབ་མཐའ་མུ་སྟེགས་པ་ཟེར་བ་རེད་བ་ད། ད་དེ་མུ་སྟེགས་པ་དེ་ཚོ་ཁོང་ཚོའི་བསམ་བློ་ནང་དུ་ལ། དེ་ནས་ད་འདི་འདྲའི་འཇིག་རྟེན་སོ་སོའི་སྐྱེ་བོ་གི་མཐོང་བ་དེ་རང་འགྲིག་གི་མི་འདུག་ད་འདི་བདེན་པ་ངོ་མ་དེ་འདི་རེད་འདུག་ཟེར་ནས། དེ་ནས་ཁོ་རང་ཚོ་གི་བསམ་བློ་ནང་དུ་ལ། དེ་ནས་ཁ་ཤས་ཀྱིས་དེ་ནས་ཚངས་པ་ཟེར་མཁན་འདྲ་དང་། དེ་ནས་དབང་ཕྱུག་ཟེར་མཁན་འདྲ་དང་། དེ་ནས་རྡུལ་ཕྲན་རྡུལ་ཕྲ་རབ་ཟེར་མཁན་འདྲ་དང་། ད་དེ་འདྲའི་གི་ད་བདེན་པའི་དངོས་པོ་གི་གནས་ཚུལ་ད་གཏན་ལ་ཕབ་མཁན་གྱི་གྲས་ཅིག་སླེབས་བསྡད་ཡོད་རེད། དེ་ཁྱེད་རྣམ་པ་འདི་དཔེ་ཆ་གང་སོགས་སློབ་སྦྱོང་གནང་མཁན་ཚོ་འདི་བརྟག་དཔྱད་བཏང་དགོས་ཟེར། མུ་སྟེགས་པ་ཟེར་མཁན་དེའི་ནང་འདི་ལ་ཁ་ཆེ་དང་ཡེ་ཤུ་དང་དེ་ཚོའི་གྲས་དེ་དེའི་ནང་ལ་བཙུགས་དགོས་ཀྱི་ཡོད་ཡིན་ན་མེད་ཡིན་ན་དེ་སོམ་ཉི་རེད་ཤག་ག་རེ་ཟེར་ན་དུས་རྒྱུན་ང་རང་ཚོའི་དབུ་མ་དང་ཚད་མ་དང་དེ་ཚོའི་ནང་དུ་ལ་སྔ་རྒོལ་མུ་སྟེགས་པ་ཅིག་སླེབས་དགོས་རེད་བ། དེ་སྔ་རྒོལ་གྱི་མུ་སྟེགས་པ་དེ་ཚོ་མང་ཆེ་བ་ལས་རྒྱུ་འབྲས་ཁས་ལེན་མཁན་དེ་འདྲ་ཡོད་རེད། ད་རྒྱང་འཕེན་པ་མ་གཏོགས་པ། ལས་རྒྱུ་འབྲས་ཁས་ལེན་དགོས་རེད་ད་དེ་ཚོ་གི། དེ་ཡིན་དུས་ག་དེ་མུ་སྟེགས་པ་དེ་ཚོ་དཔེ་མུ་སྟེགས་པ་རྫིག་པོ་རེད་ད། ད་ཡེ་ཤུ་དང་ཁ་ཆེ་དང་དེ་ཇུ་ཌ་ཡི་ཛིམ་དེ་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་མེད་པ་ད་དེ་ཚོ། ཨའོ་ཕལ་ཆེར་ཁས་ལེན་མཁན་མ་རེད་གོ། ད་དེ་ཐུགས་བསམ་ཅིག་བཞེས་གནང་། ད་དེ་གཅིག་ལྟ་རྒྱུ་ཡོད་ས་རེད་དེ་ལ། ཕྱོགས་གཅིག་ནས་ད་ཡེ་ཤུ་དང་དེ་ཚོ་གི་གཅིག་འཇིག་རྟེན་གྱི་བྱེད་པ་པོ་ལྷ་ཡི་རེད་ཟེར་མཁན་འདྲ་པོ་དེ་འདྲ་བཤད་མཁན་ཡོད་རེད་བ། ད་དེའི་རིམ་པ་གཅིག་ཡོད་རེད། ད་དེའི་སྐད་ཆ་དེ་ཕར་མང་འགྲོ་གི་འདུག་དེ་གི་རིམ་པ་གཅིག་བྱས། ད་དེ་ནས་ད་དེ་མུ་སྟེགས་པ་བྱས། ད་ལྟ་བ་ལོག་ཟེར་ན་འགྲིག་གི་འདུག་ད་ལྟ་བ་ནོར་རེད་གསུངས་པ་རེད། ད་དེ་ལྟ་བ་ནོར་ཟེར་བ་རེད། ལྟ་བ་ལོག་འགྲིག་གི་མི་འདུག་ད་དེ་ད་ལྟ་ཤེས་རབ་ལེའུ་ནང་ལ། དེ་ནས་ད་ནང་པའི་ནང་ལ་ད་རྣལ་འབྱོར་པ་ཟེར་བ་རེད་བ། ཆོས་ལུགས་ཉམས་སུ་ལེན་མཁན་ཟེར་བ་རེད། ད་དེ་ནང་ལ་དེ་ནས་ད་རྒྱ་གར་ནས་ཡོང་མཁན་དེ་ཟེར་བ་རེད། རྒྱ་གར་ལ་ཡོང་བའི་ད་རྣལ་འབྱོར་པ་ཟེར་བ་རེད། གྲུབ་མཐའ་ཟེར་བ་རེད། ད་བྱེ་བྲག་སྨྲ་བ་ཟེར་མཁན་འདྲ་དང་། མདོ་སྡེ་པ་ཟེར་མཁན་དང་། སེམས་ཙམ་པ་ཟེར་ནས་གསུམ་ཡོད་རེད། ད་དེའི་སྟེང་དུ་ལ་དབུ་མ་པ། ད་དེ་སོགས་ཀྱིས་དེ་ནས་ད་དངོས་པོ་གི་གནས་ཚུལ་དེ་དངོས་གནས་ཧ་གོ་དགོས་ཀྱི་འདུག་དངོས་པོ་གི་གནས་ཚུལ་དེ་ཧ་མ་གོ་ན། དེ་ནས་གང་ཟག་སྡུག་བསྔལ་ལས་གྲོལ་གྱི་མི་འདུག་སྡུག་བསྔལ་ག་དུས་ཡིན་ན་སྡུག་བསྔལ་གྱི་འདམ་རྫབ་ནང་། ད་སྡུག་བསྔལ་ནང་རང་ལ་ལུས་བསྡད་ས་རེད། དངོས་པོ་གི་གནས་ཚུལ་དེ་ཧ་གོ་དགོས་ཀྱི་འདུག་ཟེར་བསམ་མཁན་ཤ་སྟག་རེད། དེ་ཚོ་ཐམས་ཅད། ཡིན་ན་ཡང་དངོས་པོ་གི་གནས་ཚུལ་ཟེར་མཁན་དེ་ག་རེ་རེད་ཟེར་ནས་ཕར་སྐད་ཆ་དྲི་དུས་གང་ན། དེ་ནས་ཁོང་རྣམ་པ་ཐམས་ཅད་ཀྱི་བཤད་སྟངས་ཏོག་ཙམ་ཏོག་ཙམ་མ་རེད་གོ། ཏོག་ཙམ་གང་ཆེ་ཙམ་ཆེ་ཙམ་དེ་འདྲ་མ་འདྲ་བ་དེ་འདྲ་ཡོད་རེད། བྱེ་བྲག་སྨྲ་བའི་གཅིག་བཤད་དེ་ག་རེད། མདོ་སྡེ་པ་གིས་དེའི་སྟེང་ལ་གཅིག་བཤད་དེ་ད་དེ་འདྲའི་བྱས་ནས། ད་དེ་དེ་ཕར་བསྡུས་བསྡུས་ཅིག་ཞུས་བཞག་པ་ཡིན་ན། ད་ལྟ་ཤེས་རབ་ལེའུ་ནང་གསུངས་ཡོད་འདུག་རྣལ་འབྱོར་པ་ཡང་བློ་ཆོས་ཀྱི་བློ་གི་ཁྱད་པར་གྱིས་ཟེར་དུས། ད་དེ་གྲུབ་མཐའ་སྨྲ་བ་བཞི་པོ་དེ་ཚོ་ཡང་། དེ་ནས་མདོ་སྡེ་པ་གི་བསམ་བློ་བཏང་སྟངས་དེ་གིས་དེ་ནས་བྱེ་བྲག་སྨྲ་བ་གི་བསམ་བློ་བཏང་སྟངས་དེ་ལ་གནོད་བསྡད་ཀྱི་ཡོད་རེད་ཟེར་ཡ་རེད། ད་དེ་རྡོག་རྡོག་དེ་རང་རེད། བྱེ་བྲག་སྨྲ་བ་གི་བསམ་བློ་བཏང་སྟངས་དེ་ལ་མདོ་སྡེ་པ་གིས་དེ་ནས་བཀའ་བཀྱོན་གནང་ཟེར་བ་རེད། ད་ཅིག་རིགས་པ་གིས་ཚར་བཅད། དེ་འདྲ་བྱས་ནས་བྱེ་བྲག་སྨྲ་བ་གིས་ཁྱོད་རང་ཚོ་གི་བདེན་པ་འདི་བདེན་པ་རེད། བདེན་པ་མཐོང་། འདི་བདེན་པ་རེད་ཟེར་ལབ་ཡ་དེ་ནོར་བཞག་མདོ་སྡེ་པ་གིས་དེ་ནི་གསུངས་ནས། དེ་ནི་མདོ་སྡེ་པ་གིས་ད་བདེན་པ་ཟེར་མཁན་དེ་འདི་འདྲ་ཅིག་འདྲ་རེད་ཟེར་ནས་ཐག་གཅོད། དེ་ལ་དེ་ནི་སེམས་ཙམ་པ་གིས་དེ་ནི་ཨོ་ཁྱེད་ཚོ་གིས་ད་བྱེ་བྲག་སྨྲ་བ་དེ་ལ་ནོར་ཤག་ཟེར་ལབ་ཡ་དེ་ད་འགྲིག་ཤག་ཡིན་ན་ཡང་ཁྱེད་རང་ཚོ་གིས་ཡང་འདི་བདེན་པ་རེད་ཟེར་ནས་ཐག་ཅིག་གཅོད་མི་འདུག་པས། ཨོ་ད་དེ་ཡང་ནོར་འདུག་ཟེར་ནས། ད་རིགས་པ་གིས་ཚར་བཅད་ཟེར་ནས། ད་དེ་ཡང་ད་མེད་པ་བཟོ་ཟེར་ནས་འགྲིག་གི་འདུག་དེ་འདྲའི་བྱས། དེ་ནས་དབུ་མ་པ་གིས། ཨོ་དེ་ནས་ད་སེམས་ཙམ་པ་གིས་ཁྱེད་ཚོ་གིས་དེ་བདེན་པ་རེད་ཟེར་ཐག་ཅིག་གཅོད་མི་འདུག་པས། ཨོ་ད་དེ་འགྲིག་གི་མི་འདུག་བདེན་པ་མཐོང་མི་འདུག་ཟེར། ད་དེ་རང་རེད། ང་ཚོ་སྐད་ཆ་དེ་རང་རེད། བདེན་པ་མ་མཐོང་ན། ད་འཁྲུལ་པ་ཅིག་མཐོང་བསྡད་ཀྱི་རེད། བདེན་པ་མ་མཐོང་ཟེར་དུས་རྫུན་མ་ཅིག་མཐོང་བསྡད་ཀྱི་རེད། ད་རྫུན་མ་ཅིག་ལ་བདེན་པ་རེད་བསམ། མི་རྟག་པ་ལ་རྟག་པ་ཡིན་བསམ། མི་གཙང་བ་ལ་གཙང་བ་ཡིན་བསམ་བསྡད་ན། དེ་ནི་ཁོ་རང་མྱང་ཡ་མ་གཏོགས་མེད་རེད། སྡུག་བསྔལ་མྱོང་རྐྱང་བྱེད་དགོས་རེད་ད། བྱས་ཙང་། དེ་ནི་མཐའ་མའི་མཐའ་མ་དེ་ནི་དབུ་མ་པ་ཚོ་གིས་ཁྱེད་ཚོ་གིས་ད་ལྟ་གང་ལ་གང་འཚམ་ད། སེམས་ཙམ་པ་དེ་ཚོ་ནི་དངོས་གནས་ཡ་དཔེ་མ་སྲིད་ཀྱི་གྲུབ་མཐའ་ཆེན་པོ་རེད། དངོས་གནས་གྲུབ་མཐའ་གཟི་བརྗིད་ཅན་དེ་འདྲ་རེད། ཡིན་ན་ཡང་སེམས་ཙམ་པ་ཁྱེད་ཚོ་གིས་འདི་བདེན་པ་རེད་ཟེར་ནས་ཐག་གཅོད་བྱས་པ་དེ་འགྲིག་གི་མི་འདུག་ད་དབུ་མ་པ་གིས་དེ་ནི་བདེན་པ་ཟེར་ནས་མཛུབ་གུ་བཙུགས་ས་དེ་འདི་རེད་ཟེར་ནས། འོ་ད་དེ་འདྲས་བྱས་ནས། བདེན་པ་བདེན་པ་བདེན་པ་མཐོང་། དངོས་པོ་གི་གནས་ཚུལ་མཐོང་ཟེར་དུས་སྒང་ལ། ད་བདེན་པ་དེ་དེ་ནས་མཛུབ་གུ་བཙུགས་དུས་མཛུབ་གུ་བཙུགས་སྟངས་འདྲ་པོ་དེ་ཟེར་བ་རེད། ད་དེ་རྒྱ་གར་ལ་ད་གྲུབ་མཐའ་སྨྲ་བ་བཞི་ཟེར་གྱི་འདྲ་དང་། དེ་འདྲ་བྱུང་ཡོད་རེད། ད་དེ་ནས་དེ་ད་ལྟ་ང་ཚོའི་ཤེས་རབ་ལེའུ་ནང་དེ་ལ་དེའི་བཀའ་མོལ་འདི་སླེབས་བསྡད་ཀྱི་རེད། དེ་བྱེ་བྲག་འདི་གྲུབ་མཐའ་གཞན་དག་གི་སྐད་ཆ་དེ་སླེབས་དགོས་ཡག་གི་རྒྱུ་མཚན་ཕན་ཐོགས་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ན་ད་ང་ཚོ་སྐད་ཆ་ཅིག་བཤད་བསྡད་དགོས་ཀྱི་ཡོད་རེད་པ། ད་བདེན་པ་ཟེར་མཁན་དེ་འདི་རེད་ཟེར་ནས་སྐད་ཆ་ཅིག་བཤད་བསྡད་དགོས་དུས། དེ་ནས་རྫུན་མ་དེ་འདི་རེད། ཅིག་བཤད་བསྡད་དགོས་ཀྱི་རེད་པ། དེ་ཡིན་དུས་གང་ན་དེ་ནས་སྔ་རྒོལ་ཟེར་ནས་དུས་རྒྱུན་ང་ཚོ་དཔེ་ཆ་བཤད་དུས་གང་ན་སྔ་རྒོལ་ཟེར་དུས་གང་ན་ད་ཨོ་པོ་ནེན་ཊི་ཟེར་གྱི་རེད་པ། ད་དབྱིན་ཇི་སྐད་ལ། ད་དེ་ཤེས་རབ་ལེའུ་ནང་དེ་ལ་ད་ཡོད་རེད། ད་དེ་ངོ་སྤྲོད་ཙམ་ཞིག་ཞུས་པ་ཡིན། ལགས་སོ། ད་དེ་རིང་དེ་ག་ཙམ་ཞིག་བྱས།